མཉམ་འབྲེལ་རྒྱལ་ཚོགས་སུ་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་འཚོགས་བཞིན་ཡོད་པའི་དུས་སྐབས་དང་བསྟུན། འཛམ་གླིང་གི་ས་ཕྱོགས་གང་སར་འདས་པའི་བདུན་ཕྲག་འདིའི་ནང་གནམ་གཤིས་འགྱུར་ལྡོག་དང་ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ཆེད་དུ་སློབ་མ་ཚོས་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་པར། བཞུགས་སྒར་རྡ་རམ་ས་ལར་བོད་པའི་སློབ་མ་ཚོའི་ངོས་ནས་ཀྱང་གནམ་གཤིས་འགྱུར་ལྡོག་གི་ལས་འགུལ་འདིའི་ནང་དེ་རིང་མཉམ་ཞུགས་གནང་སོང་། What do we want? Climate justice! What do we want? Climate justice! བཞུགས་སྒར་ཁུལ་གྱི་ལས་འགུལ་དེ་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་འཆར་ཀ་ཞེས་པའི་རྒྱ་གར་གྱི་གཞུང་འབྲེལ་མིན་པའི་ཚོགས་པ་བཅས་པ་མཉམ་རུབ་ཀྱིས་གོ་སྒྲིག་གནང་བཞིན་ཡོད་པ་ཞིག་རེད་འདུག་པ་དང་། ལས་འགུལ་གྱི་དམིགས་ཡུལ་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་བོད་ནང་ལོགས་ཀྱི་གཞིས་བཞུགས་སྤུན་ཟླ་རྣམས་ཀྱིས་ད་དེ་རིང་ཁོར་ཡུག་ཐོག་ལ་དེ་འདྲས་ཀྱི་ལས་འགུལ་སྤེལ་འདི་ལ་དམ་དྲག་ཤུགས་ཆེན་པོ་ཞིག་རེད། འདི་ཚང་མ་ང་ཚོ་ཕྱི་ལོགས་རང་དབང་ལུང་པ་ནང་ཡོད་དུས་ཙམ་པ་ལ་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་སྐུ་ཚབ། ཨ་ནི་སོ་སོའི་གི་མི་རིགས་གཅིག་པ་གཅིག་གི་མགྲིན་ཚབ་དེ་འདྲས་བྱེད་ཀྱི་ན་ནི་ལས་འགུལ་སྤེལ་ཏེ་ཧ་ལས་པའི་གནད་འགག་ཆེན་པོ་ཅིག་དང་གལ་འགངས་ཆེན་པོ་ཅིག་དང་དེ་རིང་ང་ཚོ་ལས་འགུལ་སྤེལ་ཏེ་ཡོད་ཆགས་འདུག་ཞུ་ཡིན། འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་གི་ལས་འགུལ་དེ་བཞིན། སུའེ་ཌིཤ་བུ་མོ་གྷྲེ་ཊ་ཐཱན་བྷག་ལགས་ཀྱི་སྣེ་ཁྲིད་འོག་འཛམ་གླིང་གི་སློབ་མ་ས་ཡ་4་ཙམ་ནས་མཉམ་ཞུགས་གནང་བཞིན་ཡོད་སྟབས། དེ་རིང་བཞུགས་སྒར་རྡ་རམ་ས་ལའི་བསྟི་གནས་རླངས་འཁོར་བབས་ཚུགས་ནས་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་རླངས་འཁོར་འཇོག་ས་བར་གོམ་བགྲོད་དང་། དེ་བཞིན་ལས་འགུལ་དང་འབྲེལ་བའི་གསུང་བཤད་བཅས་པའི་ལས་རིམ་ཆ་ཚང་རྡ་ཤོད་བོད་ཁྱིམ་དང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་མས་གོ་སྒྲིག་གནང་བ་ཞིག་རེད་འདུག་པས། དེའི་ནང་གསུང་བཤད་གནང་མཁན་གྲས་སུ་ཡོད་པའི་རྡ་ཤོད་བོད་ཁྱིམ་འཛིན་རིམ་10་པའི་སློབ་མ་བསྟན་འཛིན་པད་མ་ལགས་ཀྱིས། ངའི་བོད་དེ་འཛམ་གླིང་གཞན་པ་བརྩིས་ན་ལྡབ་གསུམ་གྱི་མགྱོགས་པ་ཆགས་ཡོད་རེད། འཕྲོ་འགྲོ་རེད། ད་ལྟ་ཙམ་ང་ཚོ་ཡི་ག་རེ་བོད་ནང་ལོགས་ལ་གཏེར་རིགས་ཚང་མ་བཏོན་གྱི་ཡོད་རེད། འབྲོག་པ་ཚང་མ་ཕུད་བཞག་ཡོད་རེད། པར་མ་ཕོ་རོ་སི་ཚང་མ་མེལ་ཊི་བྱེད་ཀྱི་ཡོད་རེད། ད་པར་མ་ཕོ་རོ་སི་མེལ་ཊི་བྱེད་ན་མི་ཐེན་གེ་སི་ཐོན། མི་ཐེན་གེ་སི་ཐོན། ང་ཚོ་གློ་བལ་ཝར་མིང་ཆགས། རྗེས་ལ་འཛམ་གླིང་ལྷག་མ་རེད། ང་ཚོ་བོད་དེ་འཛམ་གླིང་གི་འདི་ལབ་ཐར་ཌི་པོལ་ཡིན་ལབ་ར། མཐོ་ཤོས་ཡིན་ལབ་ར། འདི་ནང་ལོགས་ལ་ང་ཚོ་གི་ག་རེ་ཕེ་རེཤ་ཝ་ཊར་ཆུ་གཙང་མ་རི་ཛར་བྷ་ཆེ་ཤོས་དེ་ཡོད་ལབ་ར། ད་བསམ་བློ་བཏང་ན་ང་ཚོ་འདི་གློ་བལ་ཝར་མིང་དོན་དག་ངའི་བོད་ལ་དེ་མོ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་གལ་སྲིད་ངའི་བོད་དེ་མེད་ན་བོད་ཡི་བར་ལ་མི་2.2་བི་ལི་ཡོན་ཡོད་རེད། ད་བི་ལི་ཡོན་རེད། ད་མི་ལི་ཡོན་ནས་མ་རེད། ད་བི་ལི་ཡོན་ནང་སླེབས་བསྡད་ཡོད་རེད། ད་འདི་མི་ཚང་མ་དཀའ་ངལ་འཕྲད་རེད། ཚང་མ་ཆུ་མེད་པ་བྱེད་རེད། ཆུ་མེད་ན་ཁ་ལག་མེད་པ་བྱེད་རེད། ཁ་ལག་ནི་ཚོ་མེད་ན་སེམས་ཅན་སྐྱིད་པོ་ཞིག་མེད་པ་བྱེད་རེད། ད་དེ་འདྲ་ཡོད་དུས་བོད་པ་ཞིག་ཡིན་པའི་ཆ་ནས་ཡང་ངས་བོད་ལ་ང་རང་བོད་ལ་བརྩེ་བའི་ཕྱིན་ལས་ཡོད། ཤེས་རྟོགས་བྱུང་བར་གཞིགས་ན། ཚོགས་པ་དེ་དག་གིས་སྤྱི་ཟླ་9་པའི་ཚེས་21་ཉིན་འདི་ལྟ་བུའི་ལས་འགུལ་ཞིག་ནས་འགོ་འཛུགས་ཀྱིས། འདས་པའི་བདུན་ཕྲག་འདིའི་ནང་གནམ་གཤིས་འགྱུར་ལྡོག་སྐོར་གོ་རྟོགས་ཀྱི་ལས་འགུལ་སྣ་མང་སྤེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།